ལགས་རེད། ད་དེ་རིང་འདི་གནམ་འོག་གི་གསར་འགྱུར་ཚན་པའི་གསར་འགོད་པ་ཉག་རོང་བཙན་པོ་ས་གནས་ལ་འབྱོར་བྱས་ནས་ལས་འགུལ་སྤེལ་ས་ལ། ས་གནས་དེ་ཡང་མཉམ་འབྲེལ་རྒྱལ་ཚོགས་མདུན་ལ་ཆགས་བསྡད་ཡོད་རེད། ད་དེ་རིང་གི་ལས་འགུལ་འདྲ་བོ་ཆ་མཚོན་པ་ཡིན་ན། ས་གནས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚེས་10གི་ལས་འགུལ་23པ་དེ་ཆགས་བསྡད་ཀྱི་འདུག་ད་དེ་ནས་དེ་རིང་དུས་ཚོད་ཀྱི་ཆ་ནས་ཕྱི་ལོ་2026ལོའི་ཕྱི་ཟླ་8པའི་གི་ཚེས་པ་10བྱས། དེ་ནས་གནམ་འོག་གི་གསར་འགྱུར་ཚན་པའི་ལས་རིམ་ལ་ཆ་མཚོན་པ་ཡིན་ན། ལས་རིམ་འདི་311གི་ངོ་བོ་བྱས་ནས་རྣམ་པ་ཚོ་ལ་ཡང་ངོ་སྤྲོད་ཞུ་གི་ཡོད། དེ་ནས་བར་ལམ་ནས་བྱས་རྗེས་གནམ་འོག་གསར་འགྱུར་ཚན་པའི་འཕྲལ་གཏོང་ལེ་ཚན་འགྲོ་གི་ཡོད་པ་ཡིན་ཙང་། ལས་འགུལ་སྤེལ་ས་རང་ནས་འཕྲལ་མ་ཉིད་དུ་བཏང་བྱས་ནས་འཕྲལ་གཏོང་ལེ་ཚན་དེ་ཡང་ཆགས་ཀྱི་ཡོད་ཞེས་ཏེ་ཞུ་ཡ་དང་། ད་དེ་རིང་ལེ་ཚན་དེ་ནང་ལོགས་ལ་གཙོ་བོ་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་དབུས་སྤྱི་ཁྱབ་ཚོགས་གཙོ་ས་གནས་ལ་ཕེབས་ནས་ལས་འགུལ་མང་པོ་ལ་མཉམ་ཞུགས་གནང་བ་རེད། དེ་ཡིན་དུས་ཁོང་དེ་རིང་འདི་ལ་ཕེབས་བསྡད་ཀྱི་ཡོད་རེད། ཁོང་ལ་ཡ་དེ་ནས་བོད་དོན་འཐབ་རྩོད་དང་རྩ་བའི་གི་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཕྱག་ལས་གནང་ཕྱོགས་དང་འབྲེལ་བའི་ཐོག་ནས་གསུང་བཤད་གནང་རོགས་གནང་ཞེས་བྱས་འབོད་སྐུལ་ཞུས་ཡོད་རེད། དེ་གཞིར་བཟུང་ཚོགས་གཙོ་ལགས་འདི་ལ་ཕེབས་བྱས་ནས་བཀའ་མོལ་གནང་གི་རེད། དེ་ཡིན་ཙང་དང་པོ་ནས་ངས་སྐད་འབོད་ཀྱི་གནས་སྟངས་དེ་རྣམ་པ་ཚོ་ལ་ཡ་ངོ་སྤྲོད་ཁྱུག་ཙམ་ཞུས་བྱས། དེ་ནས་རིམ་པས་ཀྱི་སྐུ་ངོ་ལགས་དེ་ལ་གདན་འདྲེན་ཞུ་ཡ་ཡིན། ད་ལྟ་ང་ཚོ་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཨ་ནི་ང་ཚོའི་གི་ས་གནས་ནིའུ་ཡོག་ནིའུ་ཇར་སི་གི་ཨ་ནི་ནམ་ཞག་རྒྱུན་དུ་ཚེས་10ལས་འགུལ་ལ་ནི་གོ་སྒྲིག་གནང་གི་ཡོད་རེད། དེ་རིང་འདི་ལས་འགུལ་ལ་ང་དབུས་སྤྱི་ཁྱབ་རྒྱུན་ལས་ཁང་ཚོགས་གཙོ་ཆུང་ཆུང་དུ་མཉམ་ཞུགས་བྱས། དེ་ནས་དེ་ང་ཚོ་ལས་འགུལ་དེ་ད་ལྟ་ཉེ་ཆར་ང་རང་ཚོ་རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན་ཁོ་རང་གི་སྐུ་ལུས་མེར་སྲེག་བཏང་སའི་ས་ཚིགས་མཉམ་འབྲེལ་རྒྱལ་ཚོགས་ཡིག་ཚང་མདུན་ལ་ང་ཚོ་དེ་སྐད་འབོད་ལས་འགུལ་བྱེད་བསྡད་ཡོད་རེད། ད་གཞོན་ནུ་ལྷན་ཚོགས་སྒྲིག་འཛུགས་འདྲ་བོ་ཆ་བཞག་ན་1970ནས་ཕྱག་བཏབ་བྱས་ནས་ད་ལྟ་བར་དུ་ལ་བོད་བསྟན་སྲིད་མི་རིགས་སོ་སོའི་རྒྱལ་ཁབ་དོན་དག་ལ་ནི་འཐབ་རྩོད་ཀྱི་ལས་འགུལ་སྣ་མིན་སྣ་ཚོགས་བརྩམས་དང་བརྩམས་བསྡད་ཡོད་རེད། ད་ཇི་སྲིད་བོད་བདེན་མཐའ་མ་གསལ་གྱི་བར་དུ་ལ་ང་ཚོ་ལས་འགུལ་འདྲ་མིན་སྣ་ཚོགས་བརྩམས་བསྡད་ཀྱི་རེད། དེ་ང་ཚོ་བྱས་བསྡད་ཀྱི་རེད། དེ་ང་ཚོ་འགན་བཅས་ཆགས་ཀྱི་རེད། དེ་ཡིན་དུས་ང་ཚོ་དེ་འདྲ་ཅིག་བྱས། ཨ་ནི་ད་འདི་ལ་སྟབས་བསྟུན་ད་ཉེ་ཆར་ཕྱི་ཟླ་7པའི་ཚེས་2ལ་ང་རང་ཚོ་རྒྱལ་གཅེས་དཔའ་བོ་རང་བཙན་བློ་དགའ་ཁོ་རང་གི་སྐུ་ལུས་མེར་སྲེག་བཏང་བྱས་ནས་ད་ལྟ་བར་དུ་གཞོན་ནུ་ལྷན་ཚོགས་སྒྲིག་འཛུགས་ཀྱིས་ད་ཟླ་བ་གཅིག་ལས་ལྷག་ཅིག་གི་རིང་ལ་ནི་ལས་འགུལ་སྣ་མིན་སྣ་ཚོགས། ད་ང་ཚོ་སྤྱིར་བཏང་གཞོན་ནུ་ལྷན་ཚོགས་སྒྲིག་འཛུགས་ངོས་ནས་འཛམ་གླིང་ཁྱོན་ཡོངས་ལ་རྒྱུན་མཐུད་ཀྱི་ལས་འགུལ་ལ་བྱས་ནས་ཨ་ནི་ང་ཚོའི་གི་ད་གཙོ་བོ་རྒྱ་གར་རེད། རྒྱ་བོད་འབྲུག་གསུམ་རེད། ད་ག་ནང་བཞིན་གྱི་ཕྱི་རྒྱལ་ཡུལ་གྲུ་ཁག་ཆ་ཚང་ལ་ནི་ལས་འགུལ་སྣ་མིན་སྣ་ཚོགས་ཅིག་བརྩམས་བྱས་ནས་ཨ་ནི་ད་ལྟའི་ཆ་ལ་ཨ་ནི་ད་ང་རང་ཚོ་བཙན་བྱོལ་ནང་ཡོད་མཁན་བོད་རིགས་ཆ་ཚང་གིས་སོ་སོའི་འགན་སོ་སོས་འཁྱེར་བའི་ཐོག་ནས་འཐབ་རྩོད་སྒང་ལ་ལས་ཀ་བྱས་རེད། ཨ་ནི་ང་ཚོའི་ད་རྒྱལ་གཅེས་དཔའ་བོ་ཁོ་རང་གི་ཞལ་ཆེམས་ཀྱི་གཞི་བཞག་གི་ཐོག་ནས་ཨ་ནི་ང་ཚོ་ཚང་མ་གཅིག་སྒྲིལ་གྱི་ནུས་པ་སྤུངས་ཡ་རེད། ཨ་ནི་སོ་སོའི་རྒྱལ་ཁབ་དང་མི་རིགས་ཨ་ནི་བོད་རང་བཙན་སླར་གསོ་ཆེད་དུ་ལས་འགུལ་བྱས་འདུག་ཆ་ཚང་ང་ཚོས་འགན་འཁྱེར་དགོས་འདུག་ཨ་ནི་ང་ཚོས་ད་རེས་གཞོན་ནུ་སྒྲིག་འཛུགས་ངོས་ནས་ལས་འགུལ་འདི་བརྩམས་བསྡད་ཡོད་རེད། ཨ་ནི་འདི་ལ་ད་ལྟའི་ཆར་ད་ལྟ་བར་དུ་ང་རང་ཚོ་བཙན་བྱོལ་ནང་ཡོད་མཁན་བོད་རིགས་ཆ་ཚང་གིས་རྒྱབ་སྐྱོར་ཡག་ཐག་ཆོད་གནང་སོང་། ཨ་ནི་མུ་མཐུད་ནས་ང་ཚོ་འཐབ་རྩོད་ཀྱི་ལས་འགུལ་རྒྱུན་འཁྱོངས་གནང་དགོས་ཀྱི་རེད། ཇི་སྲིད་བོད་རང་བཙན་སླར་གསོ་མ་ཆགས་བར་དུ་ང་ཚོ་ཆ་ཚང་འགན་འཁྱེར་དགོས་སོང་། ཨ་ནི་མུ་མཐུད་ནས་ང་ཚོ་སོ་སོའི་རྒྱལ་ཁབ་ལ་མགྱོགས་ནས་མྱུར་དུ་ལོག་པ་ཆེད་དུ་ཚང་མས་ཀྱི་འཐབ་རྩོད་སྒང་ལ་ཕྱར་གྲུ་མཉམ་འདེགས་བྱས་རེད། ལས་འགུལ་སྣ་མིན་སྣ་ཚོགས་བརྩམས་པ་དེ་ང་ཚོ་ཆ་ཚང་འགན་ཆགས་བསྡད་ཡོད་རེད། འདི་ང་ཚོ་བྱེད་དགོས་ཡོད་རེད། བྱེད་ཀྱི་ཡོད་རེད། ཡིད་ཆེས་ཡོད། ཁོང་ཚོ་མུ་མཐུད་ནས་གནང་རོགས་བྱེད་ལབ་ནས་ཞུ་ཡ་ཡིན། ཐུགས་རྗེ་ཆེ། ད་སྤྱིར་བཏང་ང་ཚོའི་ད་ལྟའི་ཆ་ལ་ནི་བོད་ནང་གི་གནས་སྟངས་མདོར་བསྡུས་ཤིག་ཞུ་བ་ཡིན་ན། ད་ང་ཚོའི་ད་ལྟའི་ཆ་ལ་རྒྱ་ནག་གཞུང་དགྲ་བོ་རྒྱ་དམར་གཞུང་གིས་ནི་བོད་ནང་ལོགས་ལ་ཉེ་ཆར་ཁྲིམས་འཆར་ཅིག་གཏན་འབེབས་ཀྱི་ཁྲིམས་འཆར་དང་མི་རིགས་ཡར་ཐོན་སྐུལ་འདེད་ཀྱི་ཁྲིམས་འཆར་ལ་ཁྲིམས་འཆར་ཅིག་གཏན་འབེབས་བྱས། ཁྲིམས་འཆར་དེ་སྤྱིར་བཏང་ཁྲིམས་འཆར་ཅིག་གཏན་འབེབས་བྱས་རེད་མ་གཏོགས་སྤྱིར་བཏང་ང་ཚོ་བོད་ས་འཕྲོག་བྱས་ནས་ལོ་70ལྷག་ཙམ་འགྲོ་བསྡད་ཡོད་རེད། རྒྱ་ནག་དགྲ་བོ་རྒྱ་དམར་གཞུང་གི་ངོས་ནས་སྲིད་བྱུས་ལག་བསྟར་སྣ་མིན་སྣ་ཚོགས་གནང་བ་1960ར་གྲངས་ནང་ལོགས་ལ་རིག་གནས་གསར་བརྗེ་གི་ལས་གཞི་ཡིན་ན་འདྲ་འདུག་དེ་རྗེས་ལ་ང་ཚོས་ད་ལྟ་བོད་ནང་ལོགས་ལ་ད་ལྟ་རིག་གནས་གསར་བརྗེ་རེད། ད་ག་ནང་བཞིན་གྱི་ཨ་ནི་མི་རིགས་རྩ་བརླག་བཏང་ཡག་གི་ཁྲིམས་འཆར་རེད། ད་ག་ནང་བཞིན་གྱི་ད་ཉེ་བའི་ཆར་ལ་ང་ཚོ་ཧ་གོ་བསྡད་རེད། ཨ་ནི་རྒྱལ་མཚམས་བརྒལ་བའི་དྲག་གནོན་ཡིན་ན་འདྲ་འདུག་ད་ལྟ་ང་ཚོས་ད་ང་རང་ཚོ་བོད་རིགས་ཀྱི་ཨ་ནི་བོད་ཕྲུག་ཕ་མ་དང་འདུག་སེ་ལོགས་ཀ་ཁྲིད་དེ་ནས་ཨ་ནི་བཅའ་སྡོད་སློབ་གྲྭ་བཟོ་ཡ་ཡིན་ན་འདྲ་འདུག་ལས་གཞི་སྣ་མིན་སྣ་ཚོགས་ཤིག་བརྩམས་ཡོད་རེད། དེ་ཡིན་ནའི་ང་རང་ཚོ་བོད་རིགས་ཆ་ཚང་གིས་ཨ་ནི་སེམས་ཤུགས་མ་ཆག་བྱས་ནས་སོ་སོའི་རྒྱལ་ཁབ་དང་མི་རིགས་ཆེད་དུ་ལ་འགན་འཁྱེར་བྱས་ནས་ད་ལྟ་ཡང་འཛམ་བུ་གླིང་ནང་ལོགས་ལ་མི་ཚང་མས་བོད་པ་ག་རེ་ཡིན་པ་ཧ་གོ་བསྡད་ཡ། གནས་ཚུལ་ག་རེ་ཡིན་པ་ཧ་གོ་བསྡད་ཡ། ཨ་ནི་བོད་དོན་ལ་རྒྱབ་སྐྱོར་བྱེད་མཁན་ཤུགས་ཆེན་པོ་ཅིག་ཡོད་རེད། དེ་ཡིན་ཙང་ད་ང་ཚོ་མུ་མཐུད་ནས་དེ་ཚོ་རྒྱུན་སྐྱོང་ཡོང་ཡ་རེད། ང་རང་ཚོ་རྒྱལ་ཁབ་སླར་གསོའི་ཆེད་ལ་ང་ཚོ་ཆ་ཚང་གིས་འགན་འཁྱེར་བྱས་ནས་ཡང་བསྐྱར་མུ་མཐུད་ནས་ལས་འགུལ་བྱེད་དགོས་དེ་ང་ཚོ་ཆ་ཚང་ཆགས་བསྡད་ཡོད་རེད། འདི་ནི་ང་རང་ཚོ་ད་བོད་རིགས་སྤུན་ཟླ་ཡོངས་ཀྱི་སེམས་ཤུགས་ད་ལྟ་བར་དུ་ལོ་70ལྷག་ཙམ་རྒྱ་ནག་ང་ཚོའི་ལུང་པ་འཕྲོག་ཡོད་རེད། ང་ཚོ་ས་ཤོར་ཡོད་རེད། ཡིན་ནའི་ད་ལྟ་བར་དུ་ལ་ང་ཚོས་ཀྱི་སེམས་ཤུགས་མ་ཆག་བྱས་ནས་ཚང་མས་ལས་འགུལ་སྤེལ། སྐད་འབོད་རྒྱག་ས་ལ་སྐད་འབོད་རྒྱབ། ཞུ་གཏུག་བྱེད་ས་ལ་ཞུ་གཏུག་བྱེད། ཨ་ནི་རྒྱབ་སྐྱོར་འཚོལ་ས་ལ་རྒྱབ་སྐྱོར་འཚོལ་བྱས་ནས་འདུག་སེ་འགྲོ་བསྡད་ཡོད་རེད། ཨ་ནི་དེ་ཡིན་གཙོ་བོ་ད་ང་རང་ཚོ་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཁོ་རང་གི་ཐུགས་རྗེ་དྲིན་ཆོག་ལ་ཉག་གཅིག་བརྟེན་བྱས་ནས་འདུག་སེ་ཆགས་བསྡད་པ་ཆགས་ཡོད་རེད། ཨ་ནི་དེ་དང་མཉམ་པོ་ང་རང་ཚོ་རང་གཞུང་དབུས་བོད་མིའི་སྒྲིག་འཛུགས་ཀྱི་ཨ་ནི་འདུག་སེ་ཅིག་ད་ང་ཚོའི་བཙན་བྱོལ་ནང་ཡོད་མཁན་བོད་མི་ཆ་ཚང་གི་བདེ་སྡུག་ལ་གཟིགས་ཡས་རེད། ཨ་ནི་ད་གཞུང་འབྲེལ་མ་ཡིན་པའི་གཙོ་བོ་བོད་ཀྱི་གཞོན་ནུ་ལྷན་ཚོགས་རེད། ད་ག་ནང་བཞིན་བུད་མེད་ལྷན་ཚོགས་རེད། ཨ་ནི་འདུག་སེ་ཚང་མས་ཀྱི་འགན་འཁྱེར་བྱས་ནས་ཨ་ནི་སོ་སོའི་རྒྱལ་ཁབ་དང་མི་རིགས་ད་ལྟའི་ཨ་ནི་བོད་ཀྱི་གནས་ཚུལ་ག་འདྲ་ཡིན་པ་འཛམ་གླིང་ཁྱོན་ཡོངས་ལ་ཁྱབ་བསྡད་དེ་ཚང་མས་ཕྱར་གྲུ་མཉམ་འདེགས་བྱེད་བྱས་ནས་ཨ་ནི་ནུས་པ་སྤུངས་བཞག་པའི་ཆ་བོ་ཚང་པ་ལ་ཨ་ནི་ད་ལྟའི་མུ་མཐུད་ནས་ང་ཚོ་ཆ་ཚང་གིས་གནང་དགོས་ཀྱི་རེད་ལབ་ནས་ཞུ་ཡས་ཡིན། ཨ་ནི་འདི་དང་མཉམ་པོ་ད་ཐད་གཏོང་གཟིགས་མཁན་ཆ་ཚང་ལ་ བཀྲ་ཤིས་བདེ་ལེགས་མང་པོ་ཐུགས་རྗེ་ཆེ། འཚམས་འདྲི་ཞུས་པ་དང་སྦྲགས། ཨ་ནི་ང་ནིའུ་ཡོག་དང་ནིའུ་ཇར་སི་ས་གནས་བོད་གཞོན་ལྷན་ཚོགས་ཀྱི་ཚོགས་གཙོ་འཇམ་དཔལ་ཆོས་བཟང་ཞུ་གི་ཡོད། ད་རྣམ་པ་ཚོ་ཚང་མས་མཁྱེན་གསལ་རེད། དེ་རིང་ང་ཚོ་ནིའུ་ཡོག་ནིའུ་ཇར་སི་ས་གནས་བོད་གཞོན་ལྷན་ཚོགས་ཀྱི་ཚོས་བརྒྱུད་ལས་འགུལ་འདི་ཆགས་བསྡད་རེད། ཨ་ནི་ཚོས་བརྒྱུད་ལས་འགུལ་འདི་ལ་ད་ལྟ་ང་ཚོ་མི་མང་མང་པོ་ཅིག་ཨ་ནི་མཉམ་ཞུགས་གནང་བཞག་ཨ་ནི་ད་གཙོ་ཆེ་ཤོས་དེ་རྣམ་པ་ཚོ་ཚང་མ་ལོ་ལ་ཞུ་ཡ་ལ། རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན་ལགས་ཀྱིས་རང་གི་གཅེས་པའི་ལུས་སྲོག་ལོངས་སྤྱོད་བློས་བཏང་གནང་ས་གི་ས་ཚིགས་ད་ག་རང་ལ་ཆགས་བསྡད་རེད། ད་དེ་ཡང་ད་རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན་ལགས་ཀྱིས་བློས་བཏང་ཆེན་པོ་དེ་འདྲས་ཤིག་གནང་བྱས། ཨ་ནི་ང་ཚོ་བོད་མི་ཚང་མ་ལོ་གཉིད་སད་བྱས་ད་ལྟ་འཐབ་རྩོད་ཀྱི་སྒང་ལ་ལས་འགུལ་ཧང་སང་གི་ལས་འགུལ་ལ་མཉམ་ཞུགས་གནང་གི་འདུག་ཨ་ནི་མ་འོངས་པ་ལ་ཡང་ཨ་ནི་ལས་འགུལ་ལ་ངེས་པར་དུ་མཉམ་ཞུགས་གནང་རོགས་གནང་ལབ་ནས་ཞུ་ཡ་ཡིན། ལས་འགུལ་འདི་ལ་མཉམ་ཞུགས་གནང་ཡ་དེ་ང་ཚོ་ཚང་མ་གི་འགན་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་པ་སོང་ཙང་ཨ་ནི་རྣམ་པ་ཚོ་ཚང་མ་ལོ་གི་ལས་འགུལ་ལ་མཉམ་ཞུགས་གནང་རོགས་གནང་ལབ་ནས་འབོད་སྐུལ་ཞུ་ཡ་ཡིན། ལགས་སོ། ཐུགས་རྗེ་ཆེ། བཀའ་དྲིན་ཆེ། ལགས་རེད། ད་ལྟ་སྒང་ལ་ཡ་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་དབུས་སྤྱི་ཁྱབ་ཚོགས་གཙོ་མཆོག་དང་། ཨ་ནི་ཨ་རི་ནིའུ་ཡོག་ནིའུ་ཇར་སི་ས་གནས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོ་རྣམ་པ་གཉིས་ཀྱིས་བཀའ་མོལ་ཁྱུག་ཙམ་གནང་གྲུབ་པ་རེད། དེ་བྱེད་དུས་ད་དེ་རིང་གུས་པ་གནམ་འོག་གི་གསར་འགྱུར་ཚན་པའི་རྩོམ་སྒྲིག་པ་རང་ཉིད་ཀྱི་ཐོག་ནས་སྤྱིར་བཏང་ང་རང་ཚོ་བོད་པའི་གི་ལས་འགུལ་སྤེལ་ཕྱོགས་སྤྱི་ཡོངས་ཀྱི་ཆ་ནས་དམིགས་བསལ་གྱི་ཞུ་བྱ་གང་མི་འདུག་སྟེ། ཡིན་པ་ཡིན་ན་ཡང་ད་ད་ལྟའི་ཆ་ལ་ཡང་ང་རང་ཚོ་ཁ་རི་ཁ་ཐུག་འགྲོ་བཞིན་པ་དེ་ལས་འགུལ་ཡིན་ཙང་། ལས་འགུལ་དང་འབྲེལ་བའི་ཐོག་ནས་སྐད་ཆ་ཚིག་ཐུང་ཐུང་ཅིག་ཞུ་ཡ་དང་། སྤྱིའི་ཆ་ནས་ང་རང་ཚོ་བོད་པ་དེ་འཐབ་རྩོད་ཀྱི་ལས་དོན་གཅིག་སྒྲུབ་དགོས་ཡ་གཅིག་དང་། ཨ་ནི་ང་རང་ཚོ་བཙན་བྱོལ་བོད་པའི་སྤྱི་ཚོགས་ཀྱི་འཛིན་སྐྱོང་གི་ལས་དོན་སྒྲུབ་དགོས་ཡ་གཅིག་བྱས་ནས། འཛིན་སྐྱོང་གི་ལས་དོན་འདྲ་བོ་ཆ་མཚོན་པ་ཡིན་ན་ཁ་ཐུག་ལ་ཡ་ཨ་ནི་དམངས་གཙོ་དང་འབྲེལ་བ་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་དུས་དེ་དང་འབྲེལ་བ་ཆགས་པ་གཅིག་བྱས། ཨ་ནི་འཐབ་རྩོད་དང་འབྲེལ་བ་ཆགས་པའི་ཐོག་ནས་ད་ལྟའི་ཆ་ལ་ཡ་ལས་འགུལ་སྤེལ་བཞིན་པ་ནང་ལོགས་ལ་ཡ་ད་དེང་སང་མང་པོ་གཅིག་གིས་སྤྱིར་བཏང་ལས་འགུལ་ལ་མཉམ་ཞུགས་གནང་མཁན་དེ་རིང་སང་ཉིན་ཧ་ཅང་གི་མང་པོ་ཆགས་བསྡད་ཡོད་རེད། ཧ་ཅང་གི་མང་པོ་ཆགས་བསྡད་ཡོད་རེད། འཛམ་བུ་གླིང་ག་ས་ག་བ་ནས་ཞེ་དྲག་གི་རྗེས་སུ་ཡི་རང་དང་བསྔགས་བརྗོད་ཞུ་མཁན་ཡང་མང་པོ་ཡོད་རེད། ང་རང་ཚོ་བོད་པ་ནང་ཁུལ་ཡིན་པ་ཡིན་ན་ཡང་ཞེ་དྲག་གི་དགའ་སྤྲོ་ཆེན་པོ་ཆགས་བསྡད་ཡོད་རེད། དེ་འདྲས་ཅིག་ཡིན་པའི་སྐབས་ལ་ཡ་སྐབས་རེ་སྐབས་རེ་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཡ་ལས་འགུལ་གྱི་སྣེ་ཁྲིད་ཀྱི་ཐོག་ལ་ཡ་ཉམས་མྱོང་མེད་མཁན་མང་པོ་ཅིག་གིས་མི་མང་པོ་ཡོང་གི་མི་འདུག་ཁྱེད་རང་ཚོ་ག་རེ་བྱས་ནས་ཡོང་གི་མེད་ཟེར་ཡ་ལ་སོགས་པ། ང་ཚོ་དེ་ལ་སླེབས་ཡོད། ང་ཚོས་ཅིག་བྱེད་ཀྱི་ཡོད་ཟེར་ཡ་ལ་སོགས་པ། དེ་འདྲའི་གི་གསུང་བསྡད་ཡ་དེ་ཚོ་སྤྱིར་བཏང་ལས་འགུལ་སྣེ་ཁྲིད་པ་དེ་འདྲའི་གི་གསུང་སྟངས་གཅིག་རྩ་བ་ནས་ཆགས་ཀྱི་ཡོད་མ་རེད། ང་འདི་ལ་སྐད་ཆ་བཤད་བསྡད་མཁན་གུས་པ་རང་ཉིད་འདྲ་ཆ་མཚོན་པ་ཡིན་པ་ཡིན་ན་ཡང་ལས་འགུལ་གྱི་སྣེ་ཁྲིད་མང་པོ་བྱས་ཚར་བ་རེད། སྔས་མ་རྒྱ་གར་རྡ་རམ་ས་ལ་ཡ་དྲུང་ཆེ་བྱས་པའི་སྐབས་ལ་ཡང་ང་ཚོ་གི་ལས་འགུལ་རྒྱ་ཆེན་པོ་ཞེ་པོ་མང་པོ་གོ་སྒྲིག་བྱས་ཚར་བ་རེད། དེ་ག་ནང་བཞིན་གྱི་ས་གནས་ཀྱི་སྦེལ་ཀོབ་པའི་ལས་ཀ་བྱེད་པའི་སྐབས་ལ་ཡང་ལས་འགུལ་མང་པོ་ཞེ་པོ་ཅིག་སྣེ་ཁྲིད་བྱས་ཚར་བ་རེད། ལས་འགུལ་སྣེ་ཁྲིད་བྱས་ནས་ཡར་ཡོང་བ་དང་ལས་འགུལ་གྱི་སྐབས་ལ་ཡིན་པ་ཡིན་ན་འདྲ། མི་མང་པོ་མཉམ་ཞུགས་བྱེད་ཀྱི་མི་འདུག་མི་མང་གིས་གཅིག་བྱེད་ཀྱི་མི་འདུག་གཉིས་བྱེད་ཀྱི་མི་འདུག་ཟེར་ཡག་གི་དེ་འདྲའི་བཤད་མྱོང་མེད་ལ། བཤད་ཡག་གི་ལུགས་སྲོལ་ཁོ་རང་མེད། དེ་ཡིན་ཙང་རྩ་བའི་ཆ་ནས་ལས་འགུལ་སྤེལ་བའི་སྐབས་ལ་ཡ་གཅིག་ཡོང་གི་མི་འདུག་གཉིས་ཡོང་གི་མི་འདུག་གཅིག་ཆགས་ཀྱི་མི་འདུག་ཟེར་བཤད་བསྡད་པ་ཡིན་ན། ཕར་ཕྱོགས་ལ་ཡ་རྒྱ་གུང་ཁྲན་གྱི་ཕྱོགས་ནས་ག་དུས་ཡིན་པ་ཡིན་ན་ཡང་ཨ་ལས་ད་གས་འགྲིག་གི་ཡོད་ས་མ་རེད། ཁོང་ཚོ་གང་བྱུང་གི་ཡོད་ས་མ་རེད་བསམ་བསམ་གི་གཅིག་སོ་སོ་གི་ནུས་ཤུགས་འདྲ་བོ་དང་མ་སོང་ན་ཏོག་ཙམ་མ་ནུས་ཤུགས་བཅག་བཞག་པའི་གནས་སྟངས་ཅིག་ཆགས་ཀྱི་ཡོད། དེ་འདྲ་ཡིན་དུས་ཨ་ནི་ད་འཛམ་བུ་གླིང་ས་ཕྱོགས་ག་བ་ལ་ཡ་སྣེ་ཁྲིད་གནང་མཁན་གྱི་ཨ་ནི་ཚོགས་པ་ཁག་གི་འགོ་ཁྲིད་ཡིན་པ་ཡིན་ན་འདྲ། གང་ལྟར་ལས་འགུལ་སྤེལ་བའི་སྐབས་ལ་ཡ་མི་མང་ལ་སེམས་ཤུགས་སྤར་ཡག་དང་། ད་ག་ནང་བཞིན་མི་མང་མཉམ་ཞུགས་གནང་རོགས་གནང་ཟེར་བྱས་ནས་སེམས་ཤུགས་སྤར་ཡག་མ་གཏོགས་པའི་གི་གཅིག་ཡོང་གི་མི་འདུག་གཉིས་ཡོང་གི་མི་འདུག་གསུང་ཡ་དེ་ཏག་ཏག་ཅིག་ཁྱོན་ནས་བསྡད་ཀྱི་ཡོད་མ་རེད་ཟེར་བྱས་ནས་དེ་ཞིག་ཞུ་ཡ་ཡིན། དེ་ནས་ད་ད་ལྟའི་ཆ་ལ་ཡ་སྤྱིར་བཏང་རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན་ལགས་ཀྱིས་ཁོ་རང་གི་སྐུ་སྲོག་ཚུན་ཆོད་བློས་བཏང་བྱས་ནས་བོད་རང་བཙན་དང་བོད་ཀྱི་རྩ་དོན་གྱི་ཐོག་ལ་ཡ་ཞེ་དྲག་གི་ད་གཏོང་ཕོད་ཆེན་པོ་དང་མ་སོང་ན་བློས་གཏོང་ཆེན་པོ་དང་མ་སོང་ན་གནང་བ་ཡིན་ཙང་། དེའི་གི་རྐྱེན་བྱས་བྱས་ང་ཚོ་འཛམ་བུ་གླིང་ལ་ཡ་ལས་འགུལ་དེ་ཤུགས་ཆེན་པོ་ཞེ་པོ་ཅིག་སྤེལ་ཐུབ་པ་ཆགས་ཀྱི་ཡོད་རེད། ད་ལྟའི་ཆ་ལ་ཡ་སྤེལ་གྱི་ཡོད་རེད། མི་མང་པོ་ཞེ་པོ་ཅིག་མཉམ་ཞུགས་གནང་གི་ཡོད་རེད། དེ་ཚོ་ཚང་མ་ལོ་ལ་ཡ་རྗེས་སུ་ཡི་རང་དང་བསྔགས་བརྗོད་ཞུ་ཆོག་པ་ཅིག་རེད་ཟེར་ནས་ཞུ་ཡ་ཡིན། དེ་ནས་མ་འོངས་པ་ལ་ཡ་ད་ང་རང་གི་བསམ་ཚུལ་ལ་ཡ་དཔེར་ན་ཨ་རི་ནིའུ་ཡོག་ལྟ་བུ་ཆ་མཚོན་པ་ཡིན་ན་ང་རང་ཚོ་ལས་འགུལ་མང་པོ་ཞེ་པོ་ཅིག་སྤེལ་ཡོད་རེད། ལས་འགུལ་སྤེལ་བ་ནང་ལོགས་ལ་ཡ་ཚོགས་པ་ཆུང་ངུ་ཆུང་ངུ་མང་དག་འདྲ་བོ་ཅིག་ཆོད། ཚོགས་པ་ཆུང་ངུ་ཆུང་ངུ་ཡར་གཅིག་གྲ་སྒྲིག་བྱས་ཡོད། མར་གཅིག་གྲ་སྒྲིག་བྱས་ཡོད། ཕར་གཅིག་གྲ་སྒྲིག་བྱས་ཡོད་ཟེར་ལབ་འོང་དུས་སྒང་ལ་མི་མང་མཉམ་ཞུགས་གནང་བདེ་པོ་མེད་པ་དང་། མི་མང་ཁ་འཐོར་ནས་ཆ་ཚང་ལོ་ནུས་པ་གཅིག་ལ་རྩ་བ་ཉིད་ནས་སྒྲིལ་ཐུབ་ཀྱི་མི་འདུག་དེ་མ་ཐུབ་པ་དེ་ང་ཚོ་ད་ཟླ་བ་གཅིག་ལྷག་ཅིག་གི་ཉམས་མྱོང་ནང་ལོགས་ལ་ཡ་གསལ་པོ་ཞེ་པོ་ཅིག་བྱུང་ཚར་བ་རེད། དེ་ཡིན་དུས་སྒང་ལ་ཨ་རི་ནིའུ་ཡོག་ལྟ་བུ་ཆ་མཚོན་པ་ཡིན་ན་ཚོགས་པ་ཆེ་བ་ཅིག་གི་སྣེ་ཁྲིད་རེད་བ། ཡིན་གཅིག་མིན་གཅིག་གི་ཚོགས་པ་ཆེ་བ་ཅིག་གི་སྣེ་ཁྲིད་དགོས་ཡ་གང་ཡང་ཡོད་མ་རེད་བ། དཔེར་ན་ཚོགས་པ་ཚང་མ་མཉམ་འབྲེལ་བྱས་བཞག་པ་ཡིན་ན་དེ་འགྲིག་གི་ཡོད་རེད་བ། དེ་འདྲའི་གནས་སྟངས་ཀྱི་ཐོག་ནས་དཔེར་ན་གཞོན་ནུ་ལྷན་ཚོགས་ལྟ་བུ། བོད་རིགས་སྤྱི་མཐུན་ཚོགས་པ་ལྟ་བུ་གི་དེ་ནས་སྣེ་ཁྲིད་པ་ལྟ་བུ་བྱས་ན་མ་འགྲིག་པ་གང་ཡང་མི་འདུག་དེ་མིན་པ་ཡིན་ན་ཚོགས་པ་ཚང་མ་ལོ་མཉམ་ཞུགས་བྱས་བྱས་མཉམ་འབྲེལ་བྱས་ནས་ལས་འགུལ་སྤེལ་བ་ཡིན་ན་མི་མང་མཉམ་ཞུགས་བྱེད་བདེ་པོ་དང་དུས་ཚོད་མང་པོ་ཡར་མར་བཏང་མ་དགོས་ཡ་གི་ཁྱད་པར་མང་པོ་ཞེ་པོ་ཅིག་འགྲོ་གི་འདུག་ཟེར་ནས་ཞུ་ཡ་ཡིན། ད་དེ་ནས་དེ་དང་འབྲེལ་བའི་ཐོག་ནས་དེ་རིང་སང་ཉིན་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཡ་གཅིག་གི་ཆིག་སྒྲིལ་བྱེད་དགོས་ཀྱི་ཡོད་པ་དང་། ནུས་པ་མཉམ་སྤུངས་བྱེད་དགོས་ཀྱི་ཡོད་པ་དེ་འདྲའི་མང་པོ་གསུང་གི་ཡོད་རེད། ཡིན་དང་ཡིན། ད་ད་ལྟའི་དུས་ཚོད་འདྲ་བོ་འདི་ཆ་བཞག་པ་ཡིན་པ་ཡིན་ན། དངོས་གནས་དྲང་གནས་ང་རང་ཚོ་གི་ཆིག་སྒྲིལ་དང་ནུས་པ་མཉམ་སྤུངས་དེ་གལ་ཆེ་ཤོས་ཅིག་མཚམས་སླེབས་བསྡད་ཀྱི་འདུག་བསམ་གྱི་ཡོད། རྒྱུ་མཚན་ག་རེ་ཟེར་ན། ཆིག་སྒྲིལ་བྱེད་དགོས་ཡ་གི་རྒྱུ་མཚན་འདི་དགྲ་བོ་རྒྱ་ནག་ལ་ཁ་གཏད་བཅག་དགོས་ཡ་གི་རྒྱུ་མཚན་ལ་བརྟེན་ནས། ཕ་རོལ་པོ་ལ་ཁ་གཏད་བཅག་དགོས་ཀྱི་ཡོད་པ་ཡིན་ན་སུ་ཕྱོགས་ལ་ཡ་གཅིག་སྒྲིལ་བྱེད་དགོས་ཀྱི་འདུག་ཞེས་སྐད་ཆ་དེ་བཤད་ཀྱི་ཡོད་རེད་བ། དེ་བྱེད་དུས་རྒྱ་གུང་ཁྲན་ལ་ང་ཚོ་གིས་སྐད་འབོད་བྱས་ནས་ཁ་གཏད་བཅག་པའི་སྐབས་ལ་ཡ་ང་རང་ཚོ་ཚང་མ་ལ་གཅིག་སྒྲིལ་ཆགས་བསྡད་ཡོད་རེད་ད། ཚང་མ་ལོ་སླེབས་ས་ཞིག་ལ་ཚང་མ་སླེབས་ཐུབ་ཀྱི་ཡོད་རེད། དེ་ཡིན་པའི་ཆ་ནས་ད་ག་རང་གི་ཐོག་ནས་ང་ཚོ་གཅིག་སྒྲིལ་གྱི་གནས་སྟངས་དེ་སྤྱི་ཡོངས་ཀྱི་ཚད་ཡག་པོ་ཅིག་སླེབས་བསྡད་ཀྱི་འདུག་ད་ག་རང་འགྲིག་གི་འདུག་ཞེ་དྲག་ཡག་པོ་འདུག་ཞེས་བྱས་སོ་སོ་རང་ཉིད་འདྲ་བོ་ཡིན་པ་རེད་དེ་ཞུ་ཡ་ཡིན། དེ་མ་གཏོགས་པའི་གཅིག་སྒྲིལ་མི་འདུག་གཅིག་མི་འདུག་གཉིས་མི་འདུག་ཞུ་ཡ་གང་མེད། ད་དེ་ནས་ང་རང་ཚོ་གོང་ལ་ཞུས་པ་ནང་བཞིན་གྱི་བཙན་བྱོལ་སྤྱི་ཚོགས་དེ་འཛིན་སྐྱོང་བྱེད་དགོས་ཀྱི་ཡོད་པ་ཡིན་ཙང་། འདི་ལ་ཡ་དེ་ནས་དམངས་གཙོ་གི་ནང་ལ་འགྲོ་གི་ཡོད་དུས། ང་རང་ཚོ་དམངས་གཙོ་གི་སྤྱི་ཚོགས་ཅིག་གི་ནང་ལོགས་ལ་ཡ་བསྡད་ནས་ཚར་བ་རེད། ང་རང་ཚོ་དེ་ནང་ལོགས་ལ་གོམ་པ་སྤོས་ཚར་བ་རེད། དེ་སྒང་ལ་འགྲོ་གི་ཡོད་རེད། འཛམ་བུ་གླིང་ལ་དེ་བསྟན་ཚར་བ་རེད། ད་ལྟ་ང་ཚོ་འགྲོ་གི་ཡོད་རེད། དེ་ཡིན་དུས་དམངས་གཙོའི་སྤྱི་ཚོགས་ཤིག་ལ་ཡ་གང་འདྲ་ཡོད་པ་ནང་བཞིན་ཅིག་གནང་ན་དཔེ་མ་སྲིད་ཡག་པོ་འདུག་དམངས་གཙོའི་སྤྱི་ཚོགས་ནང་ལ་སྨྲ་བརྗོད་རང་དབང་ཡོད་རེད། རྩོད་པ་རྒྱག་གི་ཡོད་རེད། རྩོད་པ་རྒྱབ་དགོས་ཡ་ཅིག་རེད། རྩོད་པ་རྒྱབ་ཆོག་ཡ་ཅིག་རེད། རྩོད་པ་མ་རྒྱབ་ན་མི་འགྲིག་ཡ་གནས་སྟངས་ཅིག་ཆགས་ཀྱི་ཡོད་དུས་སྒང་ལ་ཆབ་སྲིད་ཀྱི་ཐོག་ནས་ང་ཚོ་རྩོད་པ་ཡོང་གི་ཡོད་རེད་དེ། དེའི་གི་རྩོད་པའི་རྐྱེན་བྱས་ནས་ང་ཚོ་དུམ་བུ་ཆག་འགྲོ་ཡ་འདྲ་ཅིག་ཡོད་རེད། རྩ་བ་ཉིད་དྲན་གྱི་མི་འདུག་དུམ་བུ་ཆག་པའི་ཉིན་མོ་དེ་ལ་རྩ་བ་ཉིད་མ་འགྲིག་པ་ཆགས་པ་རེད། ང་རང་ཚོ་རྩོད་པ་ཐུག་པ་ཡིན་ན་ཡང་དུམ་བུ་ཆག་གི་ཡོད་མ་རེད་པ། དེ་བྱེད་དུས་དུམ་བུ་ཆག་ཟེར་དུས་སྒང་ལ་ཡ་རྩ་བ་ཉིད་ནས་མཉམ་དུ་ཡོང་མི་ཐུབ་པའི་གནས་སྟངས་ཅིག་ཆགས་དགོས་ཀྱི་ཡོད་རེད་ད། དེ་ཆགས་ཀྱི་ཡོད་མ་རེད། དེ་མ་ཆགས་པ་དེ་ད་ལྟ་ང་ཚོ་སྐད་འབོད་ཀྱི་ལས་འགུལ་དེ་ཚོ་དང་། ད་འཛམ་བུ་གླིང་ག་ས་ག་བ་ལ་ང་ཚོ་མིག་དཔེ་ལྟ་ས་མང་པོ་འདུག་བ། དེ་བྱེད་དུས་ང་ཚོ་ཁ་འཐོར་ཡོད་མ་རེད། ཁ་བྲལ་ཡོད་མ་རེད། ཁ་འཐོར་བ་དང་ཁ་བྲལ་བ་ཡིན་ན་ད་ང་ཚོ་བློ་ཕམ་ཆེ་ཤོས་དེ་དེ་རེད། དེ་ཆགས་ཡོད་མ་རེད། དེ་མེད་ཚར་དུས་སྒང་ལ་ཡ་ད་ལྟའི་གི་གནས་སྟངས་ཀྱི་ཐོག་ལ་ང་རང་ཚོ་གི་དམངས་གཙོ་གི་ལམ་ལུགས་ཉམས་ལེན་བྱས་པའི་ཐོག་ནས་བགྲོ་གླེང་ག་ཚོད་ཞིག་བྱས་པ་ཡིན་ན་འགྲོ་དགོས་ཀྱི་ཡོད་རེད། བགྲོ་གླེང་མ་བྱས་ན། རྩོད་པ་མ་བརྒྱབ་ན། ཁྱོད་རང་གིས་རྩོད་པ་རྒྱག་ཡ་ཉན་འདོད་མེད་པ་ཡིན་ན་ཁྱོད་རང་དམངས་གཙོ་གི་རྐུབ་བཀྱག་དེ་སྒང་ལ་ཡ་བསྡད་པ་དེ་འོས་པ་མ་རེད། བསྡད་དགོས་ཡ་གང་ཡོད་མ་རེད། སྟག་ལུང་བོང་གུའི་སྒང་ནས་བསྡད་དགོས་ཡ་གང་ཡོད་མ་རེད། དེ་ཡིན་དུས་དམངས་གཙོ་རྐུབ་བཀྱག་ཅིག་སྒང་ལ་བསྡད་ཡོད་ངེས་ཅིག་ཡིན་པ་ཡིན་ན་ཡང་མི་མང་གིས་རྩོད་བརྒྱབ་སྟེ་ཉན་ཐུབ་དགོས་ཀྱི་ཡོད་རེད། གསན་ཐུབ་དགོས་ཀྱི་ཡོད་རེད། མི་མང་ཕན་ཚུན་ཡིན་ན་ཡང་གཅིག་གིས་གཅིག་ལ་ཡ་རྩོད་པ་རྒྱབ་ཐུབ་དགོས་ཀྱི་ཡོད་རེད། རྩོད་པ་དེ་ཉན་ཐུབ་དགོས་ཀྱི་ཡོད་རེད། དེ་འདྲའི་གཅིག་གི་བགྲོ་གླེང་གི་ཐོག་ནས་ང་ཚོ་དམངས་གཙོ་དེ་ཡར་རྒྱས་འགྲོ་ཡ་དེ་ད་100%རེད། དེ་མིན་པའི་རྩོད་པ་གང་ཡང་མ་བརྒྱབ་པ་བྱས། ངས་ཁྱོད་ཁ་བཀག་ཁྱོད་ངའི་ཁ་བཀག་གཅིག་ལབ་པ་ཡིན་ན་ཁྱོད་རང་གཅིག་གནོད་འགྲོ་གི་རེད། གཉིས་གནོད་འགྲོ་གི་རེད། དེ་འདྲའི་རྐྱང་རྐྱང་བྱས་བསྡད་པ་ཡིན་ན་ཕྱོགས་གཅིག་ནས་ང་རང་ཚོ་འཐབ་རྩོད་ལ་ཕན་གྱི་ཡོད་ནི་མི་ཤེས་དུས་ཕྱོགས་གཅིག་ནས་དམངས་གཙོ་ལ་གནོད་བསྡད་ཀྱི་ཡོད་རེད། བྱས་ཙང་སྐད་ཆ་བཤད་ན་ཡང་གནོད་འགྲོ་གི་འདུག་ཕོག་འགྲོ་གི་འདུག་ཟེར་ནས་གསུངས་བསྡད་པ་ཡིན་ན། ཨ་ནི་ང་རང་ཚོ་དམངས་གཙོ་གི་ཡར་རྒྱས་འགྲོ་ཡ་གི་ལམ་ཁ་གལ་ཆེ་ཤོས་ཤིག་ལ་གནོད་སྐྱེལ་གྱི་ཡོད་རེད་ཟེར་ནས་ཞུ་ཡ་ཡིན། ག་རེ་ཟེར་ལབ་པ་ཡིན་ན་སྤྱི་འཐུས་ལྷན་ཚོགས་ནས་བྱས་བྱས་བཅའ་ཁྲིམས་བསྐྱར་བཅོས་བྱེད་པའི་སྐབས་ལ་རྩོད་པ་མང་པོ་རྒྱག་གི་ཡོད་རེད། ད་ག་ནང་བཞིན་མང་ཚོགས་ནང་ལོགས་ལ་ཡ་སོ་སོ་འགོ་ཁྲིད་བདམས་པའི་སྐབས་ལ་ཡ་འོས་བསྡུ་གི་གཡས་གཡོན་ཐོག་པ་རྩོད་པ་མང་པོ་རྒྱག་གི་ཡོད་རེད། རྩོད་པ་རྒྱག་དགོས་ཀྱི་ཡོད་རེད། རྩོད་པ་མ་བརྒྱབ་ནས་འཇམ་ཏིང་ཏིང་བསྡད་ཡ་ཡིན་པ་ཡིན་ན་དམངས་གཙོའི་ཁྱད་ཆོས་རྩ་བ་ཉིད་ཚང་གི་ཡོད་མ་རེད། དེ་མེད་ཚར་དུས་ཡིན་གཅིག་མིན་གཅིག་གིས་ང་རང་ཚོ་དམངས་གཙོའི་ཐོག་ནས་ཡིན་པ་ཡིན་ན་ཡང་རྩོད་པ་རྒྱབ་ཡ་ཡོད་བསྡད་པ། རྩོད་པ་རྒྱབ་ལས་སྐབས་ལ་ཡིན་ན་ཡང་ཕན་ཚུན་བསམ་ཤེས་བྱེད་ཐུབ་ཡ། གཅིག་གཅིག་སྐད་ཆ་ཉན་ཐུབ་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་འདུག་ཨ་ནི་ལས་འགུལ་སྤེལ་བའི་སྐབས་ལ་ཡང་ཡོང་ས་གཅིག་ལ་ཡང་གང་མང་མང་ཅིག་འཛོམས་ཐུབ་ཡ་དེ་དཔེ་གནད་འགག་འདུག་ད་ལྟའི་དུས་ཚོད་འདྲ་བོ་ཡིན་པ་ཡིན་ན་ག་བ་ཡིན་ན་རྗེས་སུ་ཡི་རང་ཞུ་ཆོག་པ་ཅིག་འདུག་ཞེས་བྱས། དེ་འདྲའི་གི་གནས་སྟངས་ཅིག་ད་ད་ལྟ་ཚོགས་གཙོ་རྣམ་པ་གཉིས་ཀྱིས་བཀའ་མོལ་གནང་ཟིན་པའི་རྗེས་ལ་ཡང་སོ་སོ་རང་ཉིད་ཀྱི་ད་རིང་གི་ལས་རིམ་དེ་གཙོ་སྐྱོང་དང་འབྲེལ་བའི་ཐོག་ནས་སྐད་ཆ་དེ་འདྲ་ཅིག་ལ་བཞག་བྱས། ཨ་ནི་མ་འོངས་པའི་ལས་རིམ་ནང་ལོགས་ལ་ང་ཚོ་བསྐྱར་དུ་མཇལ་ཡོང་། དེ་བྱེད་དུས་ད་ད་ལྟ་གནམ་འོག་གསར་འགྱུར་ཚན་པའི་ཀུན་ཁྱབ་འཕྲལ་གཏོང་ལེ་ཚན་འགྲོ་བསྡད་ཀྱི་ཡོད་རེད། ད་ལྟ་འདིར་འགྲོ་བཞིན་པ་དེ་ཡང་ཀུན་ཁྱབ་འཕྲལ་གཏོང་ལེ་ཚན་ཆ་ཤས་ཅིག་ཆགས་ཀྱི་ཡོད་རེད། ཀུན་ཁྱབ་འཕྲལ་གཏོང་ལེ་ཚན་ཟེར་ལབ་དུས་སྒང་ལ་ཡ་འཕྲལ་མ་ཉིད་དུ་གནས་ཚུལ་བཏང་པ། གནས་ཚུལ་འབྱུང་ཁུངས་ད་ག་རང་ནས་གནས་ཚུལ་བཏང་པ་ཅིག་ལ་ཡ་དེ་ནས་གསར་འགྱུར་ཆགས་བསྡད་ཀྱི་ཡོད་རེད། ཀུན་ཁྱབ་འཕྲལ་གཏོང་ལེ་ཚན་ཆགས་བསྡད་ཀྱི་ཡོད་རེད། དེ་ཡང་བརྙན་གྱི་ལམ་ནས་ཕུལ་གྱི་ཡོད་རེད་ཅེས་བྱས་རྣམ་པ་ཚོ་ལ་དེ་ཅིག་ཞུ་ཡ་ཡིན། ལགས་སེ། བཀྲ་ཤིས་བདེ་ལེགས།